རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་255། སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་ཆོད་དེའི་ཐོག་ཏུ་ཚིག་ལ་རྩོད་པ་མ་བརྒྱབ་པར་དོན་དག་གི་ཐོག་ནས་སྤྱིར་བོད་ནང་གི་ཛ་དྲག་གི་གནས་སྟངས་རྒྱུན་རིང་པོ་ཞིག་ནས་ཡོད་བསྡད་པ་དང་ལྷག་པར་དུ་རྔ་པ་ཀིརྟི་དགོན་པའི་གནས་ཚུལ་དེ་ཛ་དྲག་ཤོས་ཆགས་བསྡད་པ་དང་། དེའི་ཐོག་ཏུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་ཆོད་ཞིག་ཡིན་སྟབས། དོན་གྱི་ཐོག་ཏུ་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། རྩ་བའི་ད་གིན་མང་པོ་ཞིག་གིས་གསུངས་གྲུབ་པ་རེད། དེ་རྒྱས་སུ་བཏང་བ་ཡིན་ན། ཕྱི་ལོ་1949་ལོར་རྒྱ་ནག་གཞུང་གིས་བོད་ལ་ཁྲིམས་མཐུན་མིན་པའི་བཙན་འཛུལ་བྱེད་རྒྱུ་འགོ་བཙུགས་པ་ནས་བཟུང་དུས་ད་ལྟའི་བར་དུ་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་གནས་སྟངས་གང་འདྲ་ཞིག་གི་ཐོག་ནས་བལྟས་པ་ཡིན་ན་ཡང་། བོད་མི་ཚོའི་སེམས་ལ་སྡུག་བསྔལ་ཞིག་དང་རྣ་བར་མ་འགྲོ་བ། བོད་མི་ཚོའི་ཐོག་ཏུ་མནར་གཅོད་སྡུག་སྦྱོང་ཁྲག་དྲི་བྲོ་བའི་གནས་ཚུལ་ཤ་སྟག་ཅིག་མ་གཏོགས་བྱུང་ཡོད་མ་རེད། རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་པ་གང་འདྲ་ཞིག་ཡིན་པ་ཡིན་ན་ཡང་། བོད་པ་ཚོས་དགའ་བ་སྒོམ་དགོས་པ་དང་སྐྱིད་པོ་ཚོར་དགོས་པ་སྣ་གཅིག་ཀྱང་བྱུང་ཡོད་མ་རེད་ཅེས་ཐག་ཆོད་པའི་ཐོག་ནས་ཞུ་ཆོག་པ་ཞིག་རེད། དེ་འདྲ་ཡིན་སྟབས། ཕྱི་ལོ་1949་ལོ་ནས་བཟུང་ད་ལྟའི་བར་རྒྱ་ནག་གཞུང་གི་བྱེད་ལུགས་བྱེད་སྟངས་དེའི་རྐྱེན་པས་བོད་ནང་དུ་ཡིན་ན་ཡང་འདྲ། བྱེས་སུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མའི་སེམས་ལ་ཚེར་མ་ཟུག་པ་ལྟ་བུའི་དཀའ་ངལ་ཞིག་དང་ཉག་ཕྲན་ཅན་གྱི་དུས་ཚོད་ཅིག་ཛ་དྲག་མ་སྐྱིད་པ་རྐྱང་རྐྱང་མ་གཏོགས་སྐྱིད་པོ་སྒོམ་དགོས་པའི་གནས་ཚུལ་སྣ་གཅིག་བྱུང་མེད་པ་རེད། དེ་འདྲ་ཡིན་སྟབས་བོད་ནང་ལ་ཛ་དྲག་དང་ཉག་ཕྲན་སྡུག་བསྔལ་གྱི་གནས་སྟངས་མུ་མཐུད་ནས་ཡོད་བསྡད་པ་རེད། དེ་འདྲ་ཞིག་གི་འོག་ནས་དེ་མ་འཁྱོག་པར་བརྟེན། བོད་མིའི་ལ་རྒྱ་དང་སོ་སོའི་ཆོས་དང་རིག་གཞུང་གི་སྲུང་སྐྱོབ། མི་རིགས་ཀྱི་ངོ་བོ་རྩ་དོན་ལ་འཛིན་པའི་གྱེན་ལངས་དང་ངོ་རྒོལ་ཡོང་བ་དེ་དུས་ནས་དུས་སུ་ཡོད་པ་ཞིག་རེད། དེ་དུས་ཚིག་ཙམ་ཞིག་རེད་མ་གཏོགས། བོད་མི་རྣམས་སྐྱིད་པོ་མེད་པ་དང་འདོད་བློ་མ་ཁེངས་པ་ག་དུས་ཡིན་ན་ཡང་བསྡད་ཡོད་པ་རེད། དེ་འདྲ་ཡིན་པར་བརྟེན། ཛ་དྲག་དང་ཐབས་སྡུག་གི་གནས་སྟངས་དེ་ག་དུས་ཡིན་ན་ཡང་ཡོད་ཡོད་པ་རེད། གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདས་པའི་དུས་ཚོད་དགུ་13་གྱི་དོན་རྐྱེན་བྱུང་སྐབས་ལ་བྱུང་བ་རེད། དེའི་སྔོན་ལ་རྒྱ་ནག་གིས་དོམ་དམ་ཤུགས་ཆེར་བྱས་ནས་ཕྱི་ནང་གཉིས་ཀ་སྒོ་བརྒྱབ་སྟེ། ཕྱིའི་གནས་ཚུལ་ནང་དུ་འགྲོ་ས་མེད་པ་དང་། ཕྱིའི་གནས་ཚུལ་ནང་དུ་འགྲོ་ས་མེད་པ་དང་ནང་གི་གནས་ཚུལ་ཕྱི་ལ་འགྲོ་ས་མེད་པའི་སྐབས་སུ་གནས་ཚུལ་མང་པོ་ཞིག་འཛམ་བུ་གླིང་དང་། འཛམ་བུ་གླིང་དང་ཕར་བཞག་རྒྱ་ནག་གི་སྦས། རྒྱ་ནག་གིས་སྦ་འགེབས་བྱས་པ་ཤ་སྟག་ཡིན་སྟབས། ང་ཚོ་དང་འབྲེལ་བ་ཕྲན་བུ་ཕྲན་བུ་དུ་ཡོད་པ་དེ་ཚོ་ཡང་ང་ཚོས་ཤེས་ཀྱི་ཡོད་མ་རེད། ད་ལྟ་སྤྱིར་རྒྱ་མི་ཁོ་རང་ཚོས་ ད་ལྟ་སྤྱིར་རྒྱ་མི་ཁོ་རང་ཚོའི་སྲིད་བྱུས་ལ་འགྱུར་བ་ཕྱིན་པ་དང་། ལྷག་པར་དུ་དཔལ་འབྱོར་དང་འབྲེལ་བའི་སྲིད་བྱུས་ཀྱི་ཐོག་ལ་ཁ་ནས་སྤྱི་ཚོགས་རིང་ལུགས་བཤད་ཀྱི་ཡོད་རེད་མ་གཏོགས། རྒྱལ་སྤྱིའི་ཁྲིམས་རའི་ནང་དུ་ མ་རྩའི་རིང་ལུགས་ཀྱི་ལག་ལེན་བསྟར་བ་དང་། རྒྱ་ནག་གི་གནས་སྟངས་མང་པོ་ཞིག་གི་ཐོག་ནས་སྲིད་བྱུས་གུ་ཡངས་མ་བཏང་རང་བཏང་ཞིག་ཆགས། དེའི་རྐྱེན་པས་རྒྱ་མིའི་མངའ་འོག་ཏུ་ཚུད་ཡོད་པའི་བོད་དང་ཤིན་ཅང་། མན་ཇུ་རི་ཡ། ནང་སོག་སོགས་ལ་སྲིད་བྱུས་གུ་ཡངས་ཕྲན་བུ་བྱུང་བའི་གནས་སྟངས་ཤིག་དུས་ཚིགས་ཁ་ཤས་བྱུང་ཡོད་རེད། དཔེར་ན། གོང་དུ་ཞུས་པ་བཞིན། དགུ་13་དང་པཎ་ཆེན་རིན་པོ་ཆེའི་གནས་སྟངས་གང་འདྲ་ཆགས་བསྡད་ཡོད་རེད། དེ་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་། རོང་རྒྱས་ཨ་གྲགས། ཕྱི་ལོ་2008་ལོར་བོད་ས་ཡོངས་རྫོགས་ནས་རྒྱ་ནག་གཞུང་ལ་ཞི་རྒོལ་བྱུང་བའི་གནས་སྟངས་ཤིག་རེད། 2008་ལོར་རྔ་བ་ཀིརྟི་དགོན་པས་བོད་ས་ཡོངས་ཀྱི་ཞི་རྒོལ་ནང་དུ་ཆ་ཤས་ཤུགས་ཆེན་པོ་བཞེས་ནས་ཡག་པོ་བྱུང་ཡོད་རེད། དེ་ཚོ་ཚང་མ་མ་མཁྱེན་པ་མེད་སྟབས་ཞུ་དགོས་ཀྱི་མ་རེད། དེ་ནས་མུ་མཐུད་དེ་ཛ་དྲག་ཆེན་པོའི་གནས་སྟངས་དེ་བོད་ནང་དུ་བསྡད་ཡོད་པ་དང་། རྔ་བ་ཀིརྟི་དགོན་པ་ཡིན་ན་2008་ལོ་ནས་བཟུང་མུ་མཐུད་དུ་ཞི་རྒོལ་དེ་ཡོད་པ་ཆགས་བསྡད་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རངས་དང་བསྔགས་བརྗོད་བྱེད་སྲོལ་ཡོད་རེད། ཕྱི་ལོ་2008་ལོར་བོད་ནང་ཞི་རྒོལ་ཆེན་པོ་བྱུང་བའི་སྐབས་དེ་ལ། བོད་རང་ནས་འབོད་སྒྲ་གསར་བ་ཞིག་བྱུང་བ་རེད། བོད་མི་སྐྱིད་སྡུག་མཉམ་མྱོང་ཟེར་བ་དེ་རེད། དེ་ལ་བསམ་བློ་ཡོད་པ་ཞིག་རེད་བསམ་གྱི་ཡོད། གདུང་སེམས་མཉམ་སྐྱེད་ག་དུས་ཡིན་ན་ཡང་ཞུ་གི་ཡོད་རེད། ང་རང་ཚོ་ཚང་མ་རང་དབང་ལུང་པའི་ནང་དུ་ལྷོད་ལྷོད་བྱས་བཞུགས་བསྡད་ཡོད་རེད། ཡིན་ན་ཡང་བོད་མིའི་སྐྱིད་སྡུག་མཉམ་མྱོང་ཞིག་དགོས་ཀྱི་ཡོད་ན། དངོས་སུ་ཕར་དེར་ཕྱིན་ནས་སྡུག་དཀའ་ངལ་ག་རེ་ཡོད་པ་དེ་མཉམ་དུ་མྱོང་དགོས་ཀྱི་རེད། ཁོང་ཚོས་དེ་འདྲ་ཞིག་ཟེར་གྱི་ཡོད་རེད། བོད་མིའི་སྐྱིད་སྡུག་མཉམ་མྱོང་དགོས་ཀྱི་འདུག་ཟེར་ནས་འཕྲེད་དར་ཁུར་ནས་ཞི་རྒོལ་བྱས་པ་རེད། རྒྱ་ནག་གཞུང་གིས་མནར་གཅོད་སྡུག་སྦྱོང་གཏོང་ཡོད་པའི་སྐབས་སུ། འབོད་སྒྲ་དེ་སྒྲོག་གི་ཡོད་པ་དེས་བོད་ནང་གི་བོད་པ་རྣམས་ཙམ་མིན་པར། བྱེས་བཞུགས་པའི་བོད་མི་རྣམས་ཀྱང་ཡར་ལངས་རྒྱུ་ཡོད་ན་ལོངས་ཤོག་ཅེས་གསུངས་ཡོད་རེད་བསམ་གྱི་འདུག་བོད་མི་རྣམས་ཤི་ན་མཉམ་ཤི་དང་གསོན་ན་མཉམ་གསོན་མཉམ་དུ་བྱེད་རྒྱུ་ཡིན་ན། སྡུག་བསྔལ་ཡིན་ན་ཡང་འདྲ། སྐྱིད་པོ་ཡིན་ན་ཡང་འདྲ། མཉམ་དུ་མྱོང་དགོས་པ་ཞིག་རེད། འབོད་སྒྲ་དེ་ཤུགས་ཆེན་པོར་གནས་ཡོད་རེད། ང་རང་ངོས་ནས་བསམ་བློ་རྒྱུན་རིང་པོ་ཞིག་བཏང་བ་ཡིན། སྔོན་མ་མང་མོས་འོས་བསྡུ་ཐག་གཅོད་བྱུང་བའི་སྐབས་ཡིན་ན་ཡང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རེད། ང་རང་ཚོས་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ལ་དགོངས་པ་མང་པོ་ཞིག་བཞེས་ཡོད་རེད། དེ་ལ་བརྟེན་ནས་བཅའ་ཁྲིམས་རིན་པོ་ཆེའི་ནང་དུ་ཆབ་སྲིད་ཀྱི་རང་བཞིན་གལ་ཆེ་ཤོས་འཚེ་མེད་ཞི་བའི་ལྟ་བ་ལ་གཞི་བཅོལ་བ་ཡིན་སྟབས། དེ་ག་ནང་བཞིན་ང་ཚོས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་དུས། ང་ཚོ་ཞི་བ་རང་གི་ཐོག་ནས་མང་ཚོགས་ཀྱི་ཐོག་ནས་རང་ཡུལ་རང་ལག་ཏུ་སོན་ཐབས། བོད་དོན་བདེན་མཐའ་གསལ་ཐབས། དངོས་གནས་མཐར་ཐུག་ དཀར་ནག་དབྱེ་འབྱེད་ཀྱི་ལས་འགུལ་ཞིག་སྤེལ་དགོས་ཀྱི་ཡོད་ན། ལྷན་པ་བརྒྱབ་པ་ལྟ་བུ་དུས་ནས་དུས་སུ་ལས་འགུལ་ཕྲན་བུ་ཕྲན་བུ་ཙམ་མ་ཡིན་པར། ཐུགས་ཐག་ཆོད་པའི་ཐོག་ནས་ལས་ཀ་ཞིག་བྱེད་རྒྱུ་ཡིན་ན། ཕྱི་ལོ་2008ལོར་བོད་ནང་བྱུང་བའི་ཞི་རྒོལ་དེ་འདྲ་བྱུང་བའི་སྐབས་སུ། ཕྱི་ལོགས་ཡོད་པའི་བོད་པ་ཚང་མ་ཕར་ལོག་དགོས་ཀྱི་རེད་བསམ་གྱི་ཡོད། འདིར་བོད་ནང་དུ་གནས་ཚུལ་ག་རེ་བྱུང་བ་ཡིན། ག་རེ་བྱུང་གི་ཡོད་པ་རྒྱལ་སྤྱིའི་ནང་དུ་གོ་བརྡ་སྤྲད་རྒྱུ་དང་། ཁྱབ་བསྒྲགས་བྱེད་རྒྱུའི་ཆེད་དུ་བོད་གཞུང་དེ་ཧྲིག་ཏུ་ཞིག་མ་གཏོགས་མི་དགོས་པར། བོད་པ་ཚང་མས་བོད་ལ་ཕར་ལོག་དགོས་ཀྱི་རེད་བསམ་གྱི་ཡོད་རེད། བོད་ལ་ལོག་ནས་རྒྱ་ནག་གཞུང་ལ་ངོས་ལེན་བྱེད་པ་དང་རྒྱ་ནག་གི་ཁྲིམས་ལ་ངོས་ལེན་མེད་པ་ལ་སོགས་པ་སྔོན་མ་གྷན་དྷི་ཇི། གྷན་དྷི་ཇི་མཆོག་གིས་རྒྱ་གར་རང་བཙན་རྩོད་པའི་སྐབས་སུ་ལས་འགུལ་མང་པོ་ཞིག་བརྩམས་པ་འདི་ལ་དཔེ་བལྟས་ནས་བྱས་ན་མ་གཏོགས། རྒྱ་ནག་གཞུང་ལ་སྐད་ཆ་བཤད་ནས་ལོ་30་སོ་གྲངས་ཤིག་འགྲོ་གི་ཡོད་རེད། རྦད་དེ་དོན་དག་བྱུང་ཡོད་མ་རེད་ཅེས་ལབ་ཐུབ་ཀྱི་མ་རེད། དངོས་གནས་ང་ཚོ་ལ་དགོས་པའི་དོན་དག་རང་དབང་དང་བདེ་སྐྱིད། གཞིས་བྱེས་གཉིས་འཛོམས། རང་ཡུལ་རང་ལག་ཏུ་སོང་ཡོད་པ་དེ་ནི། རག་ཡོད་མ་རེད། དེ་ནི་དངོས་ཡོད་གནས་ཚུལ་རེད། ང་ཚོའི་དམིགས་ཡུལ་དེ་འགྲུབ་རོགས་བྱས་ན། ཤི་ན་ཤི་གོ་ཆོད་པ་ཞིག་དང་། སྡོད་ན་སྡོད་གོ་ཆོད་པ་ཞིག་དགོས་ཀྱི་ཡོད་རེད། ཕྱི་ལོགས་སུ་ཡོད་པའི་བོད་པ་ཚང་མས་བོད་ནང་ཕྱིན་ནས། སྐད་མཉམ་དུ་བརྒྱབ་པ་བྱས་ན། དངོས་གནས་ཀྱི་སྐྱིད་སྡུག་མཉམ་མྱོང་ཟེར་བ་དེ་ཡོང་གི་རེད་བསམ་གྱི་ཡོད། སོ་སོའི་ལུང་པར་རྐང་པ་བརྟན་པོ་ཞིག་བཙུགས་ནས་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཞེས་སྐད་མཉམ་དུ་བརྒྱབ་ཐུབ་ན། མིང་དོན་མཚུངས་པ་ཞིག་ཡོང་གི་རེད། དེ་འདྲའི་བསམ་བློ་ཞིབ་ཕྲ་ཡོད་པ་དེ་འདིར་ཤེས་ཐུབ་པ། འདིར་ཤེས་ཐུབ་པ་ཡོད་མ་རེད། ཐག་ཆོད་པའི་ཐོག་ནས་ཤེས་ཐུབ་རྒྱུ་ཅིག་ག་རེ་ཡོད་རེད་ཅེ་ན། རྒྱ་མིས་བོད་པ་དམར་གསོད་གཏོང་རྒྱུའི་འགོ་བཙུགས་པ་དེ་གཞི་གྲུབ་པ་རེད། ཡིན་ན་ཡང་བོད་པ་དམར་གསོད་བཏང་ནས་བོད་མི་ས་ཡ་དྲུག་སྐད་ཅིག་ཉིད་ནས་བསད་འགྲོ་བ་དེ་ཡོད་མ་རེད། དམར་གསོད་གཏོང་རྒྱུ་འགོ་བཙུགས་པ་ནས་རྒྱལ་སྤྱིའི་ལྟད་མོ་བལྟས་ནས་སྡོད་ཀྱི་ཡོད་མ་རེད་བསམ་གྱི་ཡོད། འདས་པའི་ནང་གི་དཔེ་མང་པོ་ཞིག་དྲན་གྱི་ཡོད་རེད། ང་ཚོ་སྤྱིར་བཏང་བཤད་སྟངས་ལྟར་མི་མང་གི་དྲན་པ་དེ་ཐུང་ཐུང་ཞིག་ལས་མེད་པ་ཡིན་སྟབས། ཉེ་ཆར་དཀྱིལ་ཤར་ཨེ་ཤི་ཡ་དང་ནུབ་ཨ་ཧྥེ་རི་ཀའི་ལུང་པ་དེ་ཚོའི་ནང་དུ་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་ལ་ཡིད་མ་རངས་པར་ངོ་ལོག་རྒྱག་མཁན་གྱི་ལུང་པའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་ལ་གྲོས་གཞི་བཞག་པ་དང་། གྲོས་གཞི་དེ་ལག་ལེན་བསྟར་ནས་ གྲོས་གཞི་དེ་ལག་ལེན་བསྟར་ནས་བྱང་ཨེ་ཊ་ལན་ཊིག་གི་ཆིངས་ཡིག་ཚོགས་པ་ཁོང་ཚོས་དམག་གི་གནམ་གྲུ་དངོས་སུ་བཏང་ནས་གཏོར་རྒོལ་བྱེད་ཀྱི་འདུག་གཞི་རིམ་མི་མང་གིས་རང་དབང་དང་ཐོབ་ཐང་དགོས་ཡོད་ཟེར་ནས་མི་མང་གིས་ཕྱོགས་བཅད་དེ་གཏོར་རྒོལ་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། དེ་མིན་རྒྱལ་སྤྱིའི་ཐོག་ནས་དངོས་ཤུགས་བརྒྱུད་གསུམ་རོགས་པ་མང་པོ་ཞིག་བྱས་དང་བྱེད་བཞིན་པ་རེད། བོད་ལ་དེ་འདྲའི་གནས་སྟངས་བྱུང་བ་ཡིན་ན། འཛམ་བུ་གླིང་ལྟད་མོ་བལྟས་ནས་སྡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཞིག་བྱེད་རྒྱུ་བྱུང་བ་ཡིན་ན། གཅིག་བྱས་ན་རེ་བ་ཙམ་ཡིན་འགྲོ། འདས་པའི་དུས་ལ་ང་ཚོས་དེ་ཚོའི་ཐོག་ལ་ལས་འགུལ་མ་བྱས་པ་ཡོད་མ་རེད། རང་ཉིད་འཛམ་བུ་གླིང་གི་ས་ཆ་མང་པོ་ཞིག་ལ་སླེབས་པའི་སྐབས་སུ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན། ང་ཚོ་བོད་མི་ཙམ་མིན་པར་ཡུ་གུར་མི་མང་ནང་སོག་ཉེ་བའི་ཆར་ལ་སོག་པོ་ཚོས་ངོ་ལོག་རྒྱབ་ཀྱི་ཡོད་པ་ཚགས་པར་ནང་ཐོན་གྱི་འདུག་སོག་པོ་མི་མང་དང་མན་ཇུ་རི་ཡའི་མི་མང་། ཧོང་ཀོང་ནང་དུ་ཡོད་པའི་མི་མང་དེ་ཚོ་འདོད་པ་ཆ་ཚང་ཁེངས་ནས་སྡོད་ཡོད་མ་རེད། ཐའེ་ཝན་ཐད་ཀར་རྒྱ་མིའི་འོག་ཏུ་ཡོད་མ་རེད། རྒྱ་མི་ཁོ་རང་ཚོས་རྒྱ་ནག་གི་འཆར་གཞི་རང་ལ་བརྩི་བསྡད་ཀྱི་ཡོད་རེད། ཁོང་ཚོས་རྡུལ་ཕྲན་མཚོན་ཆའི་ཉེན་ཁ་དེ་ཐའེ་ཝན་མི་མང་དང་རྒྱལ་ཁབ་ཀྱི་གོ་ལག་ཏུ་ག་དུས་ཡིན་ན་ཡང་ཡོད་ཡོད་པ་བྱས་ནས་བསྡད་ཡོད་རེད། དེ་འདྲའི་ལས་འགུལ་ཞིག་བྱུང་བ་ཡིན་ན། ང་ཚོ་རྒྱབ་ལ་ལངས་མཁན་ཡོང་གི་རེད། རྒྱལ་སྤྱིའི་ནང་ནས་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་ཡོད་ཅེས་གསུངས་བསྡད་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་ཡང་རེད། དེ་འདྲའི་བྱ་བ་ཞིག་བརྩམས་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོང་གི་རེད། གཞན། དུས་ནས་དུས་སུ་བོད་ན་ཡོད་པའི་དཔའ་བོ་དཔའ་མོ་ཚོས་སེམས་ཤུགས་ཆེན་པོའི་ཐོག་ནས་གྱེན་ལངས་བྱེད་དུས་ཤི་རྒྱུ་ཡིན་པར་གཏན་འཁེལ་གྱི་ཡོད་རེད། དེ་འདྲའི་སེམས་ཤུགས་ཆེན་པོའི་ཐོག་ནས་ལངས་དུས་ཚེ་སྲོག་ཤོར་བ་དང་། རྒྱ་མིའི་གནོན་ཤུགས་ཆེ་རུ་ཕྱིན་ནས་ཡལ་འགྲོ་བ་ཞིག་ཕ་གིར་གནས་སྟངས་ཛ་དྲག་ཡོད་རེད་དེ། ང་ཚོས་སོ་སོའི་ནམ་རྒྱུན་ལས་ཀའི་ནང་དུ་སོ་སོའི་གང་འཚམ་ཡིན་སྙམ་ནས་བསྡད་པ་དེ་ཐབས་སྐྱོ་པོ་དང་དཀའ་ངལ་དཀའ་ལས་ཁག་པོ་གནས་སྟངས་ཡོང་རྒྱུ་འདྲ་ཞིག་ཆགས་ཀྱི་འདུག་ད་ལྟ་ངས་ཞུ་རྒྱུ་ལ། གདུང་སེམས་མཉམ་སྐྱེད་ཟེར་བ་དེ་ཚོ་གལ་ཆེན་པོ་རེད། ལས་འགུལ་ག་རེ་བརྩམ་དགོས་ཀྱི་འདུག་ཅེས་གསུང་གི་ཡོད་རེད་དེ། ཆོད་སེམས་ཡོད་ན། ཐུགས་ཐག་ཆོད་པོའི་ཐོག་ནས་ལས་འགུལ་བརྩམ་རྒྱུ་དེ་གནད་འགག་ཆེན་པོ་མིན་འགྲོ་བསམ་གྱི་འདུག་རྩ་བའི་ལས་འགུལ་དེ་ཚོར་དཔེ་དྲངས་སོང་། གཞོན་ནུས་ངེས་མེད་སྲིད་བྱུས་ངོ་རྒོལ་གནང་བ་རེད། དེ་ལས་འཕྲོས་ཏེ་ས་གནས་མང་པོའི་ནང་དུ་གཞོན་ནུའི་གོ་སྒྲིག་དང་། དེ་མིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ལས་འགུལ་མང་པོ་ཞིག་བརྩམས་གནང་ཡོད་རེད། དེ་ཚོ་ཡག་ཐག་ཆོད་བྱུང་ཡོད་རེད། ཡིན་ན་ཡང་། རྒྱ་མིས་བོད་ལ་རང་དབང་དང་། རྒྱ་མིས་བོད་ལ་གང་དང་གང་གནོད་པ་བྱས་པ་དེ་ མུ་མཐུད་ནས་བསྡད་ཡོད་རེད་ལ། ད་དུང་མུ་མཐུད་ནས་བསྡད་ཀྱི་རེད་ཅེས་ད་གིན་ཤ་འབྲས་གཅིག་གིས་ང་ལ་གསུངས་སོང་། དཔེར་ན། སང་ཉིན་ནས་བཟུང་ས་ག་ཟླ་བ་སླེབས་ཀྱི་ཡོད་རེད། ས་ག་ཟླ་བའི་སྐབས་སུ་ཆོས་ཀྱི་བྱེད་སྒོ་མང་པོ་ཞིག་སྤེལ་དང་སྤེལ་བཞིན་པའི་ནང་ནས་སྨྱུང་གནས་ལ་སྡོད་རྒྱུའི་བྱ་བ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད། འབྲས་སྤུངས་ལ་སྨྱུང་གནས་ཀྱི་ཚོགས་པ་དེ་རྣམ་ཀུན་ཚོགས་ཀྱི་ཡོད་པ་ནང་བཞིན་ཚོགས་ཀྱི་ཡོད་པ་རེད། རྒྱ་མིས་བཀག་འགོག་བྱས་པ་རེད་ཅེས་མདང་དགོང་གསར་འགྱུར་ནང་བཤད་སོང་གསུང་གི་འདུག་རྒྱ་ནག་གཞུང་གི་བྱེད་སྟངས་བྱེད་ལུགས་དེ་འདྲ་རེད། ང་ཚོའི་ལས་འགུལ་རྒྱ་མིར་སྐད་ཅོར་དགོས་པ་ཞིག་སྤེལ་ཐུབ་ན་མ་གཏོགས། རྒྱ་གཞུང་གི་འོག་ཏུ་གཞིས་བཞུགས་སྤུན་ཟླ་ཚོ་རྟག་ཏུ་ཉུང་ཉུང་བ་བསྡད་ཀྱི་རེད། དེ་འདྲ་ཡིན་སྟབས། ང་ཚོས་དགོངས་པ་བཞེས་དང་བཞེས་མུས་ཡོད་རེད། དགོངས་པ་ཆེ་བཞེས་ཀྱི་ཐོག་ནས། མི་ལ་སྨན་བཅོས་ཙམ་ཞིག་མ་ཡིན་པར། རྨ་ལ་སྨན་བཅོས་ཙམ་ཞིག་མ་ཡིན་པར། རྨ་ཁ་ཆ་ཚང་གསོ་ཐུབ་པ་ཞིག་དང་། གསོ་མ་ཐུབ་ན། གསོ་མ་ཐུབ་པའི་ཉིན་མོ་དེ་ནས་གསོ་ཐུབ་མ་སོང་བསམ་པའི་ཐག་ཆོད་པ་ཞིག་གནང་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་མ་གཏོགས། ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་ནི་བོད་ནང་དུ་ཡོད་པའི་སྤུན་ཟླ་ཚོར་ལ་རྒྱ་དང་སྙིང་སྟོབས་མེ་འབར་བ་ལྟ་བུ་ཡོད་རེད། ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། གནས་སྟངས་མང་པོ་ཞིག་གི་རྐྱེན་པས། ག་ལེ་ག་ལེར་ཁོང་ཚོ་སེམས་ཤུགས་ཆག་པ་ཡིན་ན། བོད་དེ་རྨེག་མེད་དུ་འགྲོ་རྒྱུའི་གནས་ཚུལ་ཞིག་ཆགས་ཀྱི་རེད་མ་གཏོགས། ཁོང་ཚོ་སེམས་ཤུགས་དེ་གནས་ཐུབ་པ་ཞིག་དང་མི་ཉན་པར་ཐབས་ཤེས་གནང་རྒྱུ་རེད། མི་ཉན་པའི་སྔོན་ལ་ང་ཚོས་ཐུགས་ཐག་ཆོད་པོའི་ཐོག་ནས་གནང་ཐུབ་པ་ག་རེ་འདུག་ལྟ་དགོས་ཀྱི་རེད་བསམ་གྱི་ཡོད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ། ཤོག་གྲངས་259། སྤྱི་འཐུས་དགེ་བཤེས་རྣམ་དག་གཙུག་ཕུད་ལགས་ནས། བཀུར་འོས་ཚོགས་གཙོ་མཆོག་སྐབས་15པའི་སྤྱི་འཐུས་རྣམ་པ། བཀའ་ཤག་རྣམ་པ་ཚང་མར་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་རིང་འདིར་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདོན་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། རྒྱབ་སྐྱོར་གནང་མཁན་སྤྱི་འཐུས་ནོར་བུ་ཚེ་རིང་ལགས་རྣམ་པ་གཉིས་ལ། སྐབས་15པའི་ཚོགས་དུས་དང་པོའི་ཐོག་ཏུ་གྲོས་ཆོད་འདོན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། གྲོས་ཆོད་བཏོན་པ་འདི་མཐོང་ཆུང་ཙམ་མ་ཡིན་པར་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ལ་ཐུག་གི་ཡོད་པ་ཚང་མས་མཁྱེན་བསྡད་ཡོད་རེད། ད་ལྟའི་བར་དུ་བོད་དོན་གྱི་ཆེད་དུ་གྲོས་ཆོད་ག་རེ་བཞག་དགོས་ན་བཞག་གི་ཡོད་རེད། གནད་འགག་དེ་འགྲུབ་དང་མི་འགྲུབ་ཚང་མས་མཁྱེན་གསལ་རེད། དེའི་སྐོར་ལ་སྤྱི་འཐུས་ལས་ཐོག་པ་མང་པོ་ཞིག་གིས་གསུངས་ཡོད་རེད། དེའི་སྒང་ལ་ངས་མང་པོ་ཞིག་བསྐྱར་ཟློས་ཞུ་མ་དགོས་པ་གྱིས། ཡིན་ན་ཡང་དེའི་གནད་དོན་དང་འབྲེལ་བའི་ཐོག་ནས་རོབ་ཙམ་ཞུས་པ་ཡིན་ན། ང་ཚོའི་ཁ་གཏད་གཅོག་དགོས་སའི་གཞུང་དེ་སུ་རེད་ཅེ་ན། རྒྱ་ནག་དམར་པོའི་གཞུང་རེད། དེའི་ལྟ་བ་དང་། འགག་རྩ་དེ་ཐོག་མར་ང་ཚོས་ མཁྱེན་དགོས་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཀིརྟི་དགོན་པའི་ཛ་དྲག་གི་གནས་ཚུལ་དེ་ཚང་མས་མཁྱེན་གསལ་རེད། དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་སྟངས་དེའི་སྐོར་ལ་བགྲོ་གླེང་བྱེད་བསྡད་པ་ཙམ་མ་ཡིན་པར། འཛམ་བུ་གླིང་གི་ཡུལ་གྲུ་ཁག་ཚང་མར་དྲིལ་བསྒྲགས་གནང་དགོས་རྒྱུ་དེ་གོང་དུ་སྤྱི་འཐུས་རྣམ་པས་གསུངས་པ་ལྟར་ཧ་ཅང་གི་གལ་ཆེན་པོ་རེད། དེ་ཡང་བོད་ཕྱི་ནང་གཉིས་ཀས་ཧ་གོ་ཐུབ་པ་བྱེད་དགོས་པ་དང་། རབ་ཏུ་བྱུང་ན་བོད་སྤྱི་ཚོགས་ཚང་མའི་ནང་དུ་བཤད་དགོས་པ་དང་གོ་རྟོགས་སྤེལ་དགོས་པ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དྲིལ་བསྒྲགས་དེའི་ཐོག་ནས་བོད་དོན་བདེན་མཐའ་གསལ་བ་ཡིན་ནའང་འདྲ། ག་འདྲ་ཡིན་བྱས་ནས་བོད་དོན་བདེན་མཐའ་གསལ་རྒྱུ་ཉེ་ལམ་བཟུང་དགོས་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་དེ་ག་ནང་བཞིན་གནས་ཚུལ་དེ་དག་དྲིལ་བསྒྲགས་བྱས་པའི་ཐོག་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་རྒྱ་ཆེ་རུ་ཕྱིན་པ་དང་མང་དུ་འགྲོ་བ་ཡིན་ན། བོད་དོན་བདེན་མཐའ་གསལ་རྒྱུ་དོན་དག་འགྲུབ་ཐུབ་ཀྱི་ཡོད་རེད། དྲིལ་བསྒྲགས་གནང་དགོས་པ་དང་རྒྱབ་སྐྱོར་རག་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་རྒྱ་གཞུང་ཕྱོགས་ལ་ཞུས་ན། ཁོང་ཚོ་ང་རང་ཚོའི་དམིགས་དོན་དེ་མེད་པ་བཟོ་ཡི་ཡོད་རེད། དེ་གང་རེད་ཅེ་ན། བོད་ཀྱི་ཆོས་དང་རིག་གཞུང་དེ་དག་རྩ་མེད་བཟོ་གི་ཡོད་རེད། མི་རིགས་ལའང་བསད་སར་བསད། གཏུབ་སར་གཏུབ། དྲག་གནོན་བྱས་ནས་རྩ་མེད་བཟོ་ཡི་ཡོད་རེད། གནས་ཚུལ་ཆུང་ཙག་ཁག་ཅིག་ལ་ཁ་གཡར་ནས་མནར་གཅོད་བཏང་ནས་རྩ་མེད་བཟོ་གི་ཡོད་རེད། དེ་ཚོའི་རིགས་ང་ཚོས་མཁྱེན་པ་དང་མ་མཁྱེན་པ་གཉིས་བསྡུར་ན། མ་མཁྱེན་པ་ལྷག་བསྡད་པ་མང་བ་ཡོད་རེད། དེ་ཚོ་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་མཁྱེན་རྟོགས་བྱེད་དགོས་པ་ཞིག་དང་། ཧ་གོ་ཙམ་མ་ཚད། རྒྱལ་སྤྱི་ཡོངས་ལ་ཁྱབ་བསྒྲགས་གནང་དགོས་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་དཔེར་ན། སོ་སོ་སྒེར་ངོས་ནས་སོ་སོའི་མི་རིགས་རྩ་མེད་བཟོ་སྟངས་ལ་བསམ་བློ་བཏང་བ་ཡིན་ན། གོང་དུ་ཞུས་པ་ནང་བཞིན་རེད། ཆོས་དང་རིག་གཞུང་མེད་པ་བཟོ་སྟངས་དེ། དགོན་པ་ཁག་ལ་གྲྭ་པ་འཛུལ་ཞུགས་བྱེད་ཆོག་དང་མི་ཆོག་གི་ཚད་གཞི་བཟོས་ནས། གྲྭ་པ་ལྔ་རེ་ཙམ་མ་གཏོགས་བཞག་མི་ཆོག་པ། དེ་ལས་མང་བ་བཞག་ན་ཁྲིམས་འགལ་ཡིན་པར་ཁ་གཡར་ནས། གྲྭ་པའི་གྲངས་འབོར་དེ་ཉུང་དུ་བཏང་བ་དང་། གྲྭ་པའི་ལས་ཀ་གང་ཡིན་ན་ཡང་རྗེས་ལུས་ཐེབས་པའི་གྲས་ལ་བཞག་ནས་ཆོས་དེ་མེད་པ་བཟོ་ཡི་ཡོད་རེད། བོད་ཀྱི་སྐད་ཡིག་ཤེས་ན་རྒྱུ་མཚན་མེད་པ་དང་། ལས་ཀ་མ་རག་པ། འཛིན་གྲྭ་ལྔ་པའི་བར་མ་གཏོགས་བསླབ་མི་ཆོག་པ། དེ་ཡན་ཆད་ལ་བེད་སྤྱོད་མེད་པ་འདྲ་བོ་ཐོག་ནས་མེད་པ་བཟོ་ཡི་ཡོད་རེད། མི་རིགས་མེད་པ་བཟོ་སྟངས་ནི། མེ་འཁོར་བརྒྱུད་ནས་རྒྱ་ནག་གི་མི་མང་པོ་ཞིག་ལྷ་སར་དབོར་འདྲེན་བྱེད་ཀྱི་ཡོད་རེད། ལོ་དང་ལོ་བསྟུད་ནས་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་ཆགས་ཡོང་བར་བརྟེན་ནས། ས་གནས་ས་ཐོག་གི་བོད་མི་ཉུང་ཉུང་ཆགས་འགྲོ་ཡི་ཡོད་པ། ཁོང་ཚོས་བོད་མི་རིགས་འདི་རྩ་མེད་གཏོང་རྒྱུའི་འཆར་གཞི་ཡོད་རེད། དཔེར་ན། ལྷ་སར་བོད་མི་བརྒྱ་ཆ་2་ཙམ་མ་གཏོགས་མེད་པ་རེད། རྒྱ་མི་བརྒྱ་ཆ་100་ལྷག་ཙམ་ སླེབས་ཡོང་གི་ཡོད་རེད། ག་ལེ་ག་ལེ་བོད་ཀྱི་ཆོས་དང་རིག་གཞུང་དེ་རྩ་མེད་བཟོས་པ་ཡིན་ན། བོད་མི་རིགས་ཀྱི་ངོ་བོ་བརླག་འགྲོ་གི་ཡོད་རེད། ཁོང་ཚོས་དམིགས་ཡུལ་དེ་བཟུང་ཡོད་རེད། ང་ཚོ་བཙན་བྱོལ་གཞུང་གི་ངོས་ནས་གཙོ་བོ་ཆོས་དང་རིག་གཞུང་བདག་གཉེར་བྱེད་དགོས་ཀྱི་ཡོད་རེད། གང་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་བསྣམས་ཕེབས་པ་དེར་བརྒྱ་ཆ་100་རྒྱབ་སྐྱོར་ཞུ་གི་ཡོད། སྤྱི་འཐུས་རྨོག་རུ་བསྟན་པ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ་ལ་བཀུར་འོས་ཚོགས་གཙོ་མཆོག་དང་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ལྷན་རྒྱས་མཆོག་ཏུ་བཀུར་བར་འོས་པའི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་གཙོས་པའི་བཀའ་བློན་རྣམ་པ། བདམས་ཐོན་བཀའ་བློན་ཁྲི་པ་སོགས་ད་རེས་འདིར་འཛོམས་པའི་ཕྱག་རོགས་ཚང་མ་ལ་ཐོག་མའི་འཚམས་འདྲི་དང་སྦྲགས། སོ་སོའི་གྲོས་ཚོགས་ར་བ་འདིར་མཉམ་ཞུགས་བྱེད་རྒྱུ་བྱུང་བ་དེ་ལ་དགའ་ཚོར་ཆེན་པོ་དང་གོང་བཀུར་བྱེད་བཞིན་ཡོད། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་གསུངས་དོན་བཞིན། ད་ལྟ་གོང་དུ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདིའི་སྒང་ལ་བགྲོ་གླེང་མང་པོ་ཞིག་འགྲོ་བ་རེད། དེའི་སྟབས་ཀྱིས་ང་ལ་དམིགས་བསལ་གྱི་ནུས་པ་ཐོན་པ་ཞིག་བཤད་རྒྱུ་ཡོད་མེད་མི་ཤེས་མོད། སྤྱིར་བཏང་གྲོས་ཆོད་འདི་གལ་ཆེན་པོ་ཡིན་པ་དང་། ད་རིང་གི་བགྲོ་གླེང་འདི་ལ་དུས་ཚོད་མང་པོ་ཞིག་བཏང་གི་ཡོད་པ་དེའི་ཐོག་ནས་སོ་སོས་ཀྱང་ཆ་ཤས་ཤིག་ལེན་དགོས་པ་གལ་འགངས་ཆེན་པོ་མཐོང་སོང་ཞེས་ཞུ་རྒྱུ་ཡིན། ཚང་མས་ད་ལྟའི་བོད་ནང་གི་གནས་ཚུལ་ཛ་དྲག་རེད་ཅེས་བཤད་བསྡད་ཡོད་པ་རེད། ཡིན་ན་ཡང་རྩ་བའི་ཆ་ནས་ཛ་དྲག་གི་འགོ་བཙུགས་ས་དེ་2008་ནས་བཟུང་དམིགས་བསལ་གྱི་ཛ་དྲག་གི་རང་བཞིན་ཞིག་ཆགས་པ་རེད། 2008་ནས་བོད་ནང་ལ་ཛ་དྲག་ཆགས་པ་དང་མཉམ་དུ་བཙན་བྱོལ་བོད་གཞུང་གིས་ཀྱང་དམིགས་བསལ་གྱི་གཞུང་མང་ཛ་དྲག་ཚོགས་ཆུང་ཞིག་བཙུགས་ནས་ཛ་དྲག་གི་རང་བཞིན་ཞིག་ཆགས་པ་རེད། ཡིན་ན་ཡང་ང་རང་སྒེར་གྱི་ངོས་ནས་བལྟས་པ་ཡིན་ན། ང་ཚོའི་ངོས་ཐད་ནས་རིམ་གྱིས་རིམ་གྱིས་ཛ་དྲག་གི་རང་བཞིན་དེའི་རྒྱབ་སྐྱོར་རྒྱུན་སྐྱོང་། ཛ་དྲག་གི་རང་བཞིན་དེའི་རྒྱུན་སྐྱོང་མ་ཐུབ་པའི་ཚོར་བ་ཞིག་སླེབས་བསྡད་ཡོད། རྒྱུ་མཚན་གང་ཡིན་ཟེར་ན། 2008་ལོར་བོད་ནང་གང་སར་ཟིང་འཁྲུག་ཆེན་པོ་ལངས་པ་དེས་རྒྱ་གཞུང་གིས་དྲག་གནོན་བྱས་ཡོད་པ་རེད། དྲག་གནོན་གྱི་མཇུག་བསྡུས་ཡོད་པ་རེད། དྲག་གནོན་གྱི་མཇུག་བསྡུས་ཡོད་པ་རེད་དམ་ཟེར་ན། རྩ་བ་ཉིད་ནས་མཇུག་བསྡུས་ཡོད་པ་མ་རེད། ཟིང་འཁྲུག་ལངས་པའི་རྗེས་ནས་མུ་མཐུད་མི་བསད་པ་དང་། བཙོན་འཇུག་བྱས་པ། ཁྲིམས་ཐག་བཅད་པ་ལ་སོགས་པའི་ཛ་དྲག་རང་བཞིན་སྤེལ་བསྡད་ཡོད་པ་རེད་མོད། ང་ཚོའི་ངོས་ནས་དེ་ལ་དཔོག་པའི་ཛ་དྲག་གི་རང་བཞིན་དེ་ངོས་འཛིན་བྱེད་མ་ཐུབ་པའི་ཚོར་བ་ཞིག་བྱུང་སོང་ཞེས་ཞུ་རྒྱུ་ཡིན། ང་ནི་རྩ་བའི་རྩ་དོན་དེ་གང་ཞུ་གི་ཡོད་ཟེར་ན། གཅིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་དགོས་པ་དེ་བོད་ཀྱི་བདེན་མཐའ་གསལ་བ་དང་། བོད་གཞིས་བྱེས་གཉིས་ཀྱི་འབྲེལ་ལམ་སོགས་ཕྱོགས་གང་ཅིའི་ཆ་ནས་ཧ་ ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་རེད། དེ་ཡིན་དུས་སྐུ་མདུན་གྱི་སྐུ་རིམ་ཞབས་ཞུ་དང་། མཛད་རིམ་ཉུང་དུ་བཏང་སྟེ་སྐུ་ངལ་གྱི་དུས་ཚོད་མང་ཙམ་ཡོང་ཐབས་སོགས་ཀྱི་ཐད་ང་ཚོའི་ངོས་ནས་ཀྱང་ཐུགས་ཁུར་གཅིག་ལེན་དགོས་པ་རེད་བསམ་གྱི་འདུག། གཉིས་པ་ནི། ང་རང་ལ་མཐོང་ཚུལ་གཞན་ཞིག་གང་ཡོང་གི་འདུག་ཟེར་ན། གོང་ནས་ཤག་རོགས་སྤྱི་འཐུས་གཅིག་གིས་གསུངས་སོང་། དྲ་རྒྱ་འདི་ཚོའི་ནང་ལོགས་ནའང་སྐུ་མདུན་ལ་མཚན་སྨད་བྱེད་མཁན་གྱི་གཞོན་སྐྱེས་མང་དུ་འགྲོ་བསྡད་ཡོད་པ་རེད། རྩ་བའི་ཡོང་ཁུངས་དེ་གང་ཞིག་རེད་ཟེར་ན། མི་རབས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་དེ་ཚོས་སྐུ་མདུན་གྱིས་བཙན་བྱོལ་བོད་གཞུང་ཟེར་བ་དེ་ཕྱིར་བསྡུ་གནང་བར་ཚོར་བའི་སྟེང་ནས། མི་རིགས་ཀྱི་ལྟ་གྲུབ་ཀྱི་སྒང་ནས་རང་བཞིན་གྱི་ཆོས་ལུགས་ཀྱི་ལྟ་བ་དང་དད་པ་ཉམས་འགྲོ་བའི་གནས་ཚུལ་ཞིག་ཡོང་གི་འདུག། དེ་ཡིན་དུས་ང་ཚོའི་གཞོན་སྐྱེས་མི་མང་དེ་ཚོ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཉིས་ཀྱི་དབར་འབྲེལ་ཐག་བཟོ་དགོས་པ་དང་། ༸གོང་ས་མཆོག་གི་མཛད་འཕྲིན་དག་མི་མང་ལ་ངོ་སྤྲོད་བྱེད་པ་དང་། མཐོང་སྣང་བསྐྲུན་དགོས་པ་དེའི་ཐད་ང་ཚོའི་ལས་འགན་ཞིག་ཡོད་རེད་བསམ་གྱི་འདུག། གསུམ་པ་ནི། བོད་གཞིས་བྱེས་གཉིས་ཀྱི་འབྲེལ་ལམ་སྲ་བརྟན་བཟོ་དགོས་པ་དེ་གལ་ཆེན་པོ་རེད། མ་གཞི་ནས་ང་ཚོས་བཤད་བསྡད་ཡོད་པ་རེད་མོད། རྒྱ་ནག་གཞུང་གིས་ང་ཚོ་ཕྱི་ལོགས་ན་ཡོད་པའི་བོད་མི་དེ་ཚོ་མར་རྒྱ་ནག་ལ་འགུག་ཐབས་དང་། དེ་ནང་བཞིན་སེམས་ཁམས་དང་དཔལ་འབྱོར་གྱི་སྒྱུར་ཐབས་བྱེད་པ། རྒྱལ་བ་རིན་པོ་ཆེ་གྲོགས་མེད་ཁེར་རྐྱང་བཟོ་དགོས་པ། གོང་ས་མཆོག་ལ་དད་ཞེན་པ་ཚོར་གོ་སྐབས་རག་ན་གདོང་དགོས་ཟེར་བ་ལ་སོགས་པའི་སྲིད་བྱུས་བེད་སྤྱོད་བཏང་སྟེ་བརྒྱུད་རིམ་མང་པོ་ཞིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གྲོགས་མེད་ཁེར་རྐྱང་དུ་བཟོ་དགོས་པ་དང་། བོད་མི།